སློབ་དཔོན་སངས་རྒྱས་བསྐྱངས། བུདྡྷ་པཱ་ལི་ཏ། ད་ལྟ་དེའི་ལོ་རྒྱུས་ཅིག་ཁ་ཤས་ནང་ལོགས་ལ་ཡ་ཅིག་རྒྱ་ནག་ལ་ཕེབས་ཀྱི་ཅིག་དམིགས་བསལ་གྱི་ཅིག་མཐོང་ཡ་མེད་འདི་ངེས་ཟེར་རོ། ཨེ་ནི་ཅིག་རྒྱ་ནག་རི་བོ་རྩེ་ལྔ་ན་ནིང་བོད་ལ་ཅིག་ཕྱིན་བས་ནི་རི་བོ་རྩེ་ལྔ་ལ་འགྲོ་དུས་ལ་ཡ་ནི་རྣམ་རྒྱལ་དགོན་པ་ཟེར་ནས་ཁོ་རང་ཚོ་རི་བོ་རྩེ་ལྔ་ལ་བསྡད་ཀྱི་འདུག་དེ་ནང་ལོགས་ལ་ཡ་ནི་བུདྡྷ་པཱ་ལི་ཏ་གི་འཇམ་དཔལ་དབྱངས་ཞལ་གཟིགས་བྱེད་ས་གི་གནས་རེད། ཨོ་དེ་འདྲས་ཅིག་སྐོར་ལ་ཅིག་འདུག་དེ་ནི་ག་འདྲས་ཡིན་ན་འདི་ཚོ་ལོ་རྒྱུས་འདི་ཚོ་འདྲས་ང་རང་ཚོ་ནམ་རྒྱུན་དེ་བ་ལོ་བོད་ནང་ལོགས་ཀྱི་ད་ཅིག་སངས་རྒྱས་བསྐྱངས་ཀྱི་རྣམ་ཐར་འདྲ་བོ་ཡོད་ན་དེ་ཚོ་འདྲས་རྒྱ་ནག་ལ་ཕེབས་ཡ་གི་དེ་འདྲས་རི་བོ་རྩེ་ལྔ་ལ་འཇམ་དཔལ་དབྱངས་མཇལ་ཡ་གི་དེ་འདྲས་ཀྱི་ཞལ་གཟིགས་བྱེད་ཡ་གི་དེ་འདྲས་ཁུངས་འདྲ་བོ་ཡོད་ཡིན་ན་མེད་ཡིན་ན། ག་རེ་ཟེར་ན་ཕ་གི་ལ་ཡ་རྣམ་རྒྱལ་དགོན་པ་ལ་གཙོ་བོ་རྒྱ་ནག་ལོ་རྣམ་རྒྱལ་མ་ཡི་གཟུངས་སྔགས་དེ་ཚོ་འདྲས་གཙོ་བོ་མ་དེ་བྱེད་ཡ་གི་ག་རེ་ཟ། གཟུངས་སྔགས་འདྲ་བོ་དེ་སངས་རྒྱས་བསྐྱངས་རེད་ཟེར་དེ་འདྲས་གསུངས་འདུག་ད་འདི་ཕ་བསྒྱུར་མཁན་དེ་ཡང་ཐམས་ཅད་བླ་མ་རེད། ཨོ་དེ་འདྲས་ཅིག་སྐོར་འདུག་འདི་ག་འདྲས་ཡིན་ན། ཨ་ནི་སངས་རྒྱས་བསྐྱངས་དེ་ཡང་ཅིག་མགོན་པོ་ཀླུ་སྒྲུབ་ཞལ་བཞུགས་ག་དུས་ཡོད་ན་མེད་ན། ཨ་དེ་ཅིག་བྱས། ཨ་ནི་ཁ་སང་འདི་རྒན་ལགས་ཀྱིས་དེ་ཅིག་གསུངས་སོང་། ག་རེ་ཟ། ཤིང་ཕུང་སྒང་ལ་ཡ་ནི་ཤིང་འབུ་ཁ་ཤས་ར། འབུ་འདྲ་བོ་ཁ་ཤས་ནི་ཁོ་རང་གི་ཤིང་གི་མདོག་འདྲ་བོ་བྱས་ནས་ཨ་ནི་དེ་བྱས་དུས་ལ་ཡ་འཚར་ལོངས་བྱས་ཁ་ཐུག་ལ་ཡ་ད་སོ་སོའི་སྲོག་ལ་ཡ་སྲུང་སྐྱོབ་ཀྱི་ཆེད་དུ་ད་ཅིག་པགས་པ་དེ་ཚོ་འདྲ་ལ་ཡ་ཤིང་གི་པགས་པ་འདྲ་བོ་དེ་འདྲས་ཤིག་ལགས་རེད་ལགས་རེད། དེ་འདྲས་སོང་ཙང་ང་ཚོ་གི་ད་ཆོས་སྐོར་བཤད་ད་གིན་གསུངས་པ་ནང་བཞིན་དེ་ལས་ཀྱི་སྐོར་ལ་ཡ་ཅིག་ཁོ་རང་གི་ད་གྲུབ་ཡས་དེ་ད་གཟུགས་པོ་གི་དབྱིབས་འདྲ་བོ་ད་དེ་ཚོ་ཚང་མ་ལས་དབང་གི་ད་དེ་འདྲས་ཡོང་གི་ཡོད་རེད་བ། ལགས་རེད་ལགས་རེད། ད་དེ་འདྲས་ཡིན་དུས་ད་ག་ཚོད་ང་ཚོ་རྨ་བྱ་ཡིན་ན་རྨ་བྱ་གི་སྒྲོ་མདོག་རེ་རེ་ལ་རྣམ་སྨིན་རེ་རེ་གི་དབང་གིས་བྱུང་བཞག་རྒྱུ་རེད་ཟེར། རྣམ་སྨིན་གྱི་རྒྱུ། ད་ད་ལྟ་ཁོ་རང་ཚན་རིག་པ་གི་དེ་ཚོ་ངོ་ལ་ཡ་ཅིག་གཟུགས་པོ་གི་དབྱིབས་ཁ་དེ་ཤིང་གི་པགས་པ་བཟོ་འདྲ་བོ་དེ་ཡོང་དགོས་ཡ་དེ་ཁོ་གི་ཁོ་གཟུགས་ཅན་ཅིག་ཡིན་སོང་ཙང་ཁོ་གི་དེ་ཡོང་སྟངས་འདྲ་བོ་དེ་ག་འདྲས་འདྲ་བོ་ཅིག་གི་ཐོག་ལ་དེ་ཅིག་ཨ་ནི་ཁ་སང་དྲན་པ་ཉེར་བཞག་གི་སྐོར་ལ་ཡ་ཅིག་བཤད་དུས་ལ་དེ་ཅིག་གསུངས་སོང་། ག་རེ་ཟ། མི་གཅིག་ཤི་ཁ་ལ་ཁ་ད་ཅིག་དེ་གི་ཤི་ཁ་ལ་ཁ་ཁོའི་ཕ་གིའི་ངོ་དེ་མི་དེ་ལག་པ་ལ་འཇུས་ནས་ཨ་ནི་ཅིག་བསམ་བློ་འདྲ་བོ་བཏང་། གཏོང་ལེན། གཏོང་ལེན་འདི་འདྲའི་དགོངས་ཟེར་དུས་ལ་ཡ་ད་དེ་གཏོང་ལེན་དགོངས་ཡ་དེ་ཕ་གི་གི་ནད་པ་ཤི་ཁ་ལ་ཁ་མི་དེ་ལ་ཕན་གྱི་ཡོད་སེམས་ཀྱི་ཡོད་རེད། ད་ག་རེ་ང་ཚོ་དེ་དགོངས་མཁན་ཁོ་རང་ལ་ཡ་དེ་འདྲའི་གི་བསམ་བློ་བཏང་དགོས་ཡོད་ན་ག་འདྲ་ཡིན། ཡང་ཅིག་དེ་ཤི་ཁ་ལ་ཁ་ལ་ད་ལྟ་སོ་སོ་ལ་ཡ་ཕན་ཡ་གི་ཆེད་དུ་དེ་འདྲའི་གཏོང་ལེན་དགོངས་འདུག་ན། མཛའ་པོ་འདྲ་བོ་ཅིག་ལ་མེད་འདི་ངན་འདྲ་བོ་ཏོག་ཙམ་ཅིག་ག་རེ་ཟེར་གི་མ་རབས་བཟོ་འདྲ་བོ་ཅིག་རེད་འདུག་གི་ར། ད་ཕ་གི་ལ་ཕན་ན་ད་ཤི་འགྲོ་བྱེད་ཀྱི་ཡོད་ར། དེ་ག་འདྲས་འདྲ་བོ་ཅིག་ཡོད་ན། ལགས་སོ་ལགས་སོ། བཀའ་འདྲི་གནང་ཡ་དེ་ཡག་པོ་འདུག་ད་ལྟ་སློབ་དཔོན་སངས་རྒྱས་བསྐྱངས་སྤྱིར་བཏང་མ་གཞི་རྒྱ་གར་གྱི་པཎྜི་ཏ་མཁས་པ་ཚོ་གི་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ལབ་ན། རྒྱ་གར་ནང་ལོགས་ལ་ལོ་རྒྱུས་ཞེ་པོ་ཅིག་དཀོན་པོ་རེད། ད་ལྟ་སློབ་དཔོན་དབྱིག་གཉེན་དང་ཁོ་རང་ཚོ་ལོ་རྒྱུས་མང་པོ་ཅིག་ཕྱིས་སུ་རྒྱ་ནག་དང་ཨ་ནི་བོད་ནང་ཡོད་པ་དེ་གའི་ཐོག་ནས་གསུངས་བཞག་མ་གཏོགས་རྒྱ་གར་རང་གི་ཡིག་ཆ་ནང་ལོགས་ལ་ཡ་ལོ་རྒྱུས་དཔེ་ཁག་པོ་ཡོད་རེད། ད་བུདྡྷ་པཱ་ལི་ཏ་ཆ་བཞག་པ་ཡིན་ན་བུདྡྷ་པཱ་ལི་ཏའི་ལོ་རྒྱུས་ཕལ་ཆེར་ངས་མཇལ་མ་མྱོང་། དུས་རབས་ཀྱི་ཆ་ནས་བཤད་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཞལ་བཞུགས་པའི་སྐབས་ལ་བཞག་གི་ཡོད་མ་རེད། ཏོག་ཙམ་བུདྡྷ་པཱ་ལི་ཏ་ག་ད་མགོན་པོ་ཀླུ་སྒྲུབ་དུས་རབས་གཉིས་པ་རེད་བ། ཨ་ནི་བུདྡྷ་པཱ་ལི་ཏ་ཕལ་ཆེར་དུས་རབས་བཞི་པ་ལྔ་པ་དུ་བ་བཞག་དགོས་རེད། ད་འདི་སློབ་དཔོན་ལེགས་ལྡན་འབྱེད་ཀྱི་གོང་དུ་བ་ཅིག་ལ། ད་རྒྱ་ནག་རི་བོ་རྩེ་ལྔ་ལ་ཡར་ཕེབས་པ་དེ་ང་ག་གེ་ཞུ་ཡ་མེད། ད་ངས་གོ་གོ་ར་མ་བྱུང་། ཨ་ནི་རྒྱ་ནག་རི་བོ་རྩེ་ལྔའི་སྐོར་དེ་ད་ལྟ་ཕྱི་རྒྱལ་རི་སར་ཆི་བྱེད་མཁན་གཅིག་གཉིས་ཅིག་བཤད་སྟངས་བྱས་པས་ན། རྒྱ་ནག་རི་བོ་རྩེ་ལྔ་གནས་ཤུགས་ཆེན་པོ་བརྩི་ཡ་དེ་བོད་པའི་ནང་ཆོས་ཀྱི་ཤུགས་རྐྱེན་མར་རྒྱ་ནག་ལ་ཐེབས་བྱས་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད་ལབ་ཀྱི་འདུག་བ། ད་དེ་འདྲ་ཡིན་མིན་མི་ཤེས། ད་དེ་ཚོ་དེ་གཞི་ནས་ཞིབ་འཇུག་བྱས་བྱས་རེད་བ། རྒྱ་ནག་རང་གི་ཐོག་ལ་དཔེར་ན་ཆིང་རྒྱལ་ཡོ་ཨན་སྐབས་ལ་ཡ་འཇམ་མགོན་ས་པཎ་དང་ཁོ་རང་ཚོ་ད་འཕགས་པ་དང་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ཁོ་རང་ཚོ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ད་ནི་ག་ད་དེ་ཆོས་ཀྱི་དབུ་བླ་གནང་བྱས་འབྲེལ་བ་ཤུགས་ཆེན་པོ་ཡོད་རེད། མན་ཇུ་རྒྱལ་པོའི་སྐབས་ལ་ཡ་དགེ་ལུགས་ཀྱི་བླ་མ་ལྕང་སྐྱ་དང་ཁོ་རང་ཚོ་མི་སྒེར་ཡང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་བྱུང་བ་ཡིན། ཨ་ནི་དེ་མ་ཡིན་ན་བོད་པའི་ནང་ཆོས་ཀྱི་ཤུགས་རྐྱེན་མ་ཐེབས་གོང་ལ་ཡ་རྒྱ་ནག་རང་གི་ནང་པའི་གཞུང་རྙིང་པ་དེ་ཚོའི་ནང་ལོགས་ལ་ཡ་རི་བོ་རྩེ་ལྔའི་སྐོར་ལ་ཡ་གནས་བཤད་ཡོད་དང་མེད་དང་དེ་ཚོ་འདྲ་དེ་སྔོན་ལ་ཆ་ཚང་གཟིགས་ན་མ་གཏོགས། ང་ཡང་རྒྱ་ཡིག་ཤེས་ཀྱི་མེད་རེད་བ། རྒྱ་ཡིག་ཀློག་ཁོ་རང་ཤེས་ཀྱི་མེད། ཨ་ནི་ངས་བལྟས་བལྟས་གོ་བ་དེ་གས་དེ་ཕྱི་རྒྱལ་ཞིབ་འཇུག་པ་བྱེད་མཁན་ཚོ་ཨ་ནི་གྲུབ་དོན་ དུས་དེབ་ནང་ལ་པར་བརྒྱབ་པ་དེ་འདྲའི་ཐོག་ནས་མ་གཏོགས་ང་ཤེས་ཡ་ཡོད་མ་རེད་བ། ད་དེ་ཚོ་དེ་ཅིག་རྒྱ་ནག་ནང་ལོགས་ལ་ཡ་ཅིག་སྔོན་གྱི་ཡིག་ཆ་རྙིང་པ་དང་དེ་ཚོའི་ནང་ལོགས་ལ་རྒྱ་ནག་རི་བོ་རྩེ་ལྔ་ལ་སྔོན་ལ་ཡ་ཅིག་མིང་ཐོན་པ་དེ་འདྲ་མཚན་ཐོན་པ་དེ་འདྲ་ཡོང་གི་ཨ་ཡོད། དེ་ཡོང་ན་སྔ་དུས་སྔ་ཕྱི་ག་དུས་སླེབས་འདུག་ཨ་ནི་ཅིག་བོད་པའི་ནང་ཆོས་རྒྱ་ནག་ལ་ཡ་ཤུགས་རྐྱེན་ཐེབས་པའི་གཞུག་གུ་ཡིན་ན་ནི་ཡང་བོད་པ་དང་འབྲེལ་བ་ཡོད་རེད་ཟེར་དེ་གནས་ཚུལ་དེ་སླེབས་ཡོང་གི་རེད་བ། ད་དེ་ཚོ་དེ་ཡང་ཁོ་དགའ་རོགས་ཅིག་ནས་རྒྱ་ཆེན་པོ་ཅིག་ནས་ལྟ་ན་མ་གཏོགས་ད་དེ་ཚོ་དེ་ཞུ་ཁག་པོ་རེད། ད་ཡིན་ནའི་བུདྡྷ་པཱ་ལི་ཏ་རྒྱ་ནག་ལ་ཕེབས་ཡོད་རེད་ཟེར་ལབ་ན་ད་ཕལ་ཆེར་ཁག་པོ་ཡིན་འགྲོ། ད་དེ་ད་ཡིན་ནའི་ཁོ་དེ་ཚོ་གཅིག་བྱས་ན་ཕེབས་སྲིད་ཀྱི་རེད་བ། ད་ཡིན་ནའི་དེ་ཚོ་དེ་ཁོ་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་ཚོགས་ཕྱོགས་བསྡོམས་རྒྱག་ན་མ་གཏོགས་ང་ལ་ཏན་ཏན་ག་གེ་ཞུ་ཡ་མེད། ད་ད་ནི་དེ་ཁ་མོ་ཕ་ལ་ཇི་ཟེར་དེ་ད་ནི་དེ་འབུ་ཤིང་ལ་གནས་བསྡད་མཁན་དེ་གི་དེ་ཁོ་རང་གི་གཟུགས་པོའི་པགས་པ་དེ་གི་དེ་ཤིང་འདྲ་པོ་ཤིང་གི་པགས་པ་འདྲ་པོ་ཆགས་ཡ་དེ། ད་ནི་ཁོ་ཚོ་ཁ་མོ་ཕ་ལ་ཇི་ཟེར་གོ་ར། ཁ་མོ་ཕ་ལ་ཇི་ལབ་དུས་ཁོ་ཚོ་དམག་མི་ཚོ་དམག་ཆས་ལྗང་གུ་གོན་ཡ་དེ་རེད་བ། ཐག་རིང་པོ་ནས་ཁོ་མངོན་གསལ་དོད་པོ་མ་མཐོང་ཡ་དེ་ཁོ་ཚོས་ལོ་མའི་རི་མོ་རི་མོ་རྟགས་ཅིག་བྱེད་ཀྱི་འདུག་ད་ཁ་མོ་ཕ་ལ་ཇི་ཟེར་གོ་ར་བ། ད་འདིའི་རིག་པ་རེད་འདུག་བ། ད་འདི་ད་ཁོ་ཚོས་འགྲེལ་བཤད་རྒྱག་ཡ་བྱས་པ་ཡིན་ན་ཨེ་ཝོ་ལུ་ཤན་གྱི་ཅིག་སྲོག་ཆགས་འཕེལ་རིམ་གྱི་རིམ་པའི་ཐོག་ནས་ཁོ་ཁོར་ཡུག་འདིའི་འོག་ལ་ཡ་འཚོ་ཡས་ཀྱི་ཆ་རྐྱེན་ལ་ཡ་ཕན་ཐོགས་ག་རེ་ཡོད་ནའི་འདི་བདམས་ཀྱི་རེད། ད་ག་ནེ་ཅུ་རལ་སེ་ལེག་ཤན་གྱི་ཐོག་ནས་འདི་བདམས་བྱས་ཨ་ནི་ཁོ་དེའི་རིགས་རྒྱུད་སྤེལ་གྱི་རེད་ལབ་བསྡད་ཀྱི་ཡོད་རེད་བ། དེ་ཙང་ད་ནི་འབུ་དང་དེའི་རིགས་དེ་ཁོ་ཤིང་སྡོང་གི་པགས་པ་དང་མདོག་འདྲ་པོ་ཡོད་དེ་ཉིད་འབུ་དེ་ཡིས་དེ་རྒྱུན་རིང་པོ་གནས་ཡ་དང་ག་ཟེར་ན་བྱིའུ་གི་མཐོང་ལམ་སང་མཐོང་བདེ་པོ་ཡོད་མ་རེད་བ། འདི་འདྲའི་གི་ཐོག་ནས་ཁོ་ནེ་ཅུ་རལ་སེ་ལེག་ཤན་བྱས་པ་རེད་ལབ་བསྡད་ཀྱི་ཡོད་རེད། ད་ད་ལྟ་རྨ་བྱ་གི་སྒྲོ་སྙིང་རྗེ་པོ་དེ་གི་དེ་ག་འདྲ་བྱུང་བ་རེད་ལབ་ན། ད་དེ་ཁོ་རང་ཚོ་ཏན་ཏན་འགྲེལ་བཤད་ཅིག་རྒྱག་ཡ་ཡོད་ཀྱི་རེད། ད་ག་འདྲ་ཁོ་ཚོ་དཔེར་ན་ཆ་བཞག་པ་ཡིན་ན་བྱིའུ་གི་རིགས་ལ་ཡ་སྐྱེས་པ་ཕོ་དེ་གི་དེ་ཕོ་ཡི་རིགས་དེ་གི་དེ་ཞེ་དྲག་སྙིང་རྗེ་འདུག་བ། ཅིག་སྤུ་ཡིན་ནའི་ཚོན་ཁྲ་མང་། གོ་དོན་དོ་ཤིང་ང་རང་ཚོ་ཅིག་མང་ཆེ་ལ་ཡ་བུད་མེད་ཀྱི་རིགས་དེ་མཛེས་པ་ཅིག་དང་སྐྱེས་པའི་རིགས་དེ་ཏོག་ཙམ་མ་མཛེས་པར་སྦྱོར་བ། ད་བྱིའུ་གི་རིགས་དེ་ནང་ལོགས་ལ་ཡ་སྐྱེས་པའི་རིགས་དེ་ཞེ་དྲག་མཛེས་པ་ཡོད་རེད། དེ་སྤུ་མདོག་ཡིན་ནའི་ཚོན་ཁྲ་མང་བ་དང་ཨ་ནི་རྨ་བྱ་དེ་གི་དེ་སྒྲོ་དེ་ཚོ་ཅིག་དང་ཞེ་པོ་ཅིག་ཁོ་ད་དེ་རིགས་རྒྱུད་སྤེལ་ཡ་ལ་ཡ་སོ་སོའི་བཟའ་ཟླ་སྐོང་དགོས་དུས་ག་ལ་ཁོ་དེ་ངོམ་ཡ་རེད་དོ། ད་ང་ལྟོས་དང་ང་རྫིག་པོ་ཡོད་ཟེར་ཞིང་། དེ་ཁོ་དེའི་ཆ་རྐྱེན་རབ་ཅིག་རེད་དོ། ད་ཚུར་དེ་ཁོ་ཚོ་ཚན་རིག་ཐོག་ནས་འགྲེལ་བཤད་མང་པོ་རྒྱབ་ཡ་ཡོད་རེད། དཔེ་འགྲེལ་བཤད་རྒྱག་ཡ་ཡོད་རེད། ད་ཚུར་དེ་ཁོ་ད་ཆ་ཚང་ད་འཐད་ཀྱི་མ་རེད་བ། འདྲ་ཚིག་ཆ་ཚང་ད་འཐད་ཐུབ་ཡ་ཁོ་ར་ཡོད་མ་རེད། ད་ཡིན་ནའི་ག་ལ་གང་འཚམ་ཅིག་ཁོ་ཚོས་སྤྱི་བཏང་རིག་པ་བཏང་བྱས་འགྲེལ་བཤད་ཡག་པོ་རྒྱབ་ཀྱི་ཡོད་རེད། དེ་ནས་འོ་ད་གཏོང་ལེན་སྐོར་དེ། ད་གཏོང་ལེན་སྐོར་དེ། དེ་ཅི་ཡན་ཆད་བཏང་གནང་དགོས་སྐོར་ད། དངོས་སུ་ཀུན་སློང་དེ་རང་དོན་ཁོག་ཏུ་བཅུག་བྱས་གཏོང་ལེན་བཏང་པ་དང་། གཏོང་ལེན་བྱས་པ་དང་གཏོང་ལེན་བྱས་ནས་སོ་སོ་ལ་ཕན་ཐོགས་བྱུང་བ་དེ་གི་དེ་གཉིས་ཁྱད་པར་ཆེ་བ་རེད་བ། ཅིག་གཏོང་ལེན་ཕ་གི་ད་ག་ད་དེ་འདྲའི་སྐབས་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ལབ་ན། ནུབ་ཕྱོགས་མི་མང་པོ་ཞེ་པོ་ཅིག་བྱ་བཏང་ཆོས་བཏང་ཤེས་ཀྱི་ཡོད་མ་རེད་བ། ད་ག་ད་ཅིག་མི་ཤི་གནས་སྐབས་སྐབས་ལ་ཡ་མང་པོ་ཅིག་ནང་ལ་ཤི་གི་ཡོད་མ་རེད། སྨན་ཁང་ལ་ཤི་འགྲོ་གི་ཡོད་རེད་བ། ཨ་ནི་ཅིག་ཁོར་ཡུག་དེ་དུས་རྒྱུན་ནང་གི་ཁོར་ཡུག་མ་རེད། ཨ་ནི་ཅིག་གྲོངས་འགྲོ་མཁན་གྱི་ནང་མི་སྤུན་ཀྱག་ད་ཕ་མ་དེ་ཚོ་རེད་དེ་རྒན་གོག་རེད། ཨ་ནི་སྐད་ཆ་བཤད་ཡ་ཟེར་གལ་མེད་པ་བྱས། ཨ་ནི་ཁོ་བྱེད་སྟངས་སྤྱོད་སྟངས་མ་ཤེས་དུས་སྐབས་ལ་ད་ཁོ་ཕ་གི་ཅིག་ག་ལ་གང་འཚམ་ཞིག་བསྡད་ཡོད་ན་སྐད་ཆ་བཤད་ཆོག་རེད་བ། ད་སྐད་ཆ་བཤད་ཡ་མེད་པའི་མཚམས་དུ་བ་སླེབས་སོང་ན་ནི་ཁོ་བསྡད་བསྡད་སྒུག་ཅིག་བསྡད་ཀྱི་ཤི་སྒུག་བསྡད་ཀྱི་བཟོ་འདྲ་ཅིག་རེད། ཡིན་དུས་སྐབས་ལ་ད་འདི་འདྲའི་སྐབས་ལ་ཡ་གཏོང་ལེན་རྒྱུས་ཡོད་མཁན་ཚོ་གཏོང་ལེན་བཏང་དུས་སྐབས་ལ་མ་ཐག་ས་ལས་ད་དངོས་སུ་ཕ་གིར་ཕན་གྱི་ཡོད་ན་མེད་ནས་རེད་བ། ཁོ་ང་ཚོས་གཏོང་ལེན་བྱེད་པའི་སྐབས་ལ་ཡ་སེམས་ཅན་ལ་ཕན་གྱི་ཡོད་པ་ང་ཚོ་རྒྱུས་ཡོད་མ་རེད་བ། ཡིན་ནའི་གཏོང་ལེན་ཉམས་ལེན་བྱེད་ཀྱི་ཡོད་རེད་བ། ད་ཅིག་དེ་སྙིང་རྗེའི་བསམ་པ་སྤེལ་ཡག་གི། ད་འདི་ནང་བཞིན་གྱི་ད་ནི་འདི་བརྩེ་བའི་བསམ་པ་སྤེལ་ཡག་གི་ག་ད་ཅིག་ཕ་མའི་བཀའ་དྲིན་དྲན། ཨ་ནི་ཕ་མ་ལ་ཡང་ཅིག་ཕ་སོ་སོའི་ག་ད་སྙིང་སྟོབས་དང་ཨ་ནི་བདེ་བ་དང་དགེ་བ་དེ་གི་དེ་ཕ་མ་ལ་སྤྲད། ཕ་མའི་ཕ་གི་ད་ཅིག་གཤིས་ཀ་ལ་མོའི་ན་ཟུག་དེ་འདྲ་ཡོད་ན་དེ་གི་ན་ཟུག་དེ་གི་ཚུར་ལེན་པའི་དམིགས་པ་བྱས་བྱས་བྱེད་ཡོང་དུས་ག་ལ་ད་ཁོ་དངོས་སུ་ཕ་གི་ཕན་གྱི་ཡོད་ན་མེད་ན་ག་ད་ཀུན་སློང་ལ་ཡང་ཕན་གྱི་བསམ་བློ་ཅིག་དང་ཨ་ནི་ཕ་མའི་བཀའ་དྲིན་དྲན་ཡག་གི་བསམ་བློ་ཅིག་ཡོད་རེད་བ། ད་འདིའི་ཐོག་ནས་འགྲིག་གི་ཡོད་རེད། ད་ཁོ་གཅིག་སོ་སོ་ཕན་གྱི་ཡོད་ན་ཡང་དེ་སྐྱོན་ཡོད་པ་ཅིག་ད་མ་རེད་བ། དེ་འདི་འདྲའི་ཐོག་ལ་ཡང་ནང་པ་དང་ནུབ་ཕྱོགས་ཡེ་ཤུ་དེ་ཚོ་ཏོག་ཙམ་ཁྱད་པར་ཡོད་རེད། ཡེ་ཤུ་ཚོ་ནུབ་ཕྱོགས་ལ་ཡང་ཅིག་སྙིང་རྗེའི་ཐོག་ལ་དཀའ་ངལ་འཕྲད་ཡ་གཅིག་དེ་ག་རེ་ཟེར་ན་ཁོ་ཚོ་སྙིང་རྗེ་ཟེར་ལབ་དུས་ག་ལ་ཧ་ལམ་ད་མ་སོང་ན་རང་བློས་བཏང་ནས། ཅིག་སྙིང་རྗེ་ཚད་ལྡན་ཅིག་བྱས་པས་ན་སོ་སོ་ལ་ཁེ་ཕན་རྩ་ནས་ཡོང་མི་དགོས་པའི་ཟེར། དེ་འདྲ་རང་མ་རེད་བ། ད་ནང་པའི་བཤད་སྟངས་བྱས་པས་ན་ཀུན་སློང་རག་ལས་དགོས་རེད་བ། ཀུན་སློང་དེ་གཞན་ཕན་ཡིན་ན་ཁོའི་གྲུབ་འབྲས་ལ་ཡང་རང་དོན་ཞར་ལ་གྲུབ་པ་ཡིན་ནའི་ཁོ་སྐད་སྐྱོན་ཆ་མ་རེད་བ། རྗེ་རིན་པོ་ཆེ་གིས་གང་ལྟར་རང་དོན་ཞར་ལ་ཡོང་གི་རེད་ཟེར་ཏེ། གཞན་དོན་ཁུར་དུ་འཁྱེར་བ་ན་རང་དོན་ཞར་ལ་ཡོང་གི་རེད་ཟེར། ད་དེ་ནང་པའི་འགྲོ་སྟངས་རེད་བ། དེ་ནུབ་ཕྱོགས་ལ་ཡང་དེ་ཏོག་ཙམ་དཀའ་ངལ་ཡོད་རེད། ཁོང་ཚོ་ཡེ་ཤུ་གི་སྙིང་རྗེ་དེ་ཅིག་བཤད་ཡོང་དུས་ག་ལ་དཔེ་སྙིང་རྗེ་ཚད་མཐོ་ཐག་ཆོད། ཨ་ནི་སྙིང་རྗེ་ཉམས་ལེན་དངོས་གནས་བྱས་པས་ན་སོ་སོ་སྒེར་ལ་ཁེ་ཕན་རྩ་ནས་མེད་པ་ཅིག་དགོས་རེད་ཟེར་ལབ་རེད། ད་དེ་འདྲས་མ་རེད་བ། དེ་ནང་པའི་བཤད་སྟངས་བྱས་པས་ན་སྙིང་རྗེ་དང་སྙིང་རྗེ་ཚད་ལྡན་ཡིན་མ་ཡིན་དེ་ཀུན་སློང་ཁོ་རང་རག་ལས་དགོས་རེད་བ། ཀུན་སློང་དེ་ལ་ཡང་རང་དོན་ཁོག་ཏུ་ཆུག་ཡོད་ན་འགྲིག་གི་ཡོད་མ་རེད་མ་གཏོགས། ཀུན་སློང་ལ་ཡང་རང་དོན་ཁོག་ཏུ་མ་ཆུག་པ་དེ་གཞན་ཕན་འབའ་ཞིག་ཡིན་ན། ཨ་ནི་སྙིང་རྗེ་དེའི་ཤུགས་ཀྱིས་སོ་སོ་ལ་ཕན་གྱི་འདུག་ན། དེ་ཁོ་ཞོར་གྱི་ཐོག་ནས་གྲུབ་འབྲས་ཐོན་པ་རེད་མ་གཏོགས། དེའི་ཆེད་དུ་སྙིང་རྗེ་བྱེད་དགོས་མ་རེད་བ།